དབང་བའི་སྒམ་བདེན་པའི་ཆེད་ལ། ཁྱེད་ཚང་ག་རེ་ཡོད་ན། ཨ་ཕྲུ་གུ་ཚོ། ཕེབས་ཤིག་ཕེབས་ཤིག་ད། ལྟོས་དང་། སྒམ་འདི་སྙིང་རྗེ་པོ་མི་འདུག་གས། འོ། འདི་ག་རེ་ཡིན་མིན་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། འོ། འདི་གཏེར་སྒམ་རེད། ཧ་ལས་པའི་གཏེར་སྒམ་ཆེན་པོ་རེད། ང་རང་ཚོ་ཕ་ཡུལ་བོད་ནང་བཞིན་འདིའི་སྟོང་པ་རེད། ཧ། གཏེར་སྒམ་ནང་ལ་གཏེར་མེད་པ་ཡ་མཚན་རེད། ཕྲུ་གུ་ཚོ། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་བྱས་ནས། གཏེར་སྒམ་འདིའི་ནང་ལ་ཡ་གཏེར་བླུག་དགོས་ཀྱི་ཡོད་རེད། གཟིགས་ཨ། འདི་ནང་གཏེར་ཅིག་བླུགས་ཚར་ན་ལོ་50འི་རིང་ག་ལ་དེའི་སྒོ་ལྕགས་བརྒྱབ། དམ་ཕྲུག་བརྒྱབ་ནས་བཞག་ཡ་རེད། བྱས་ཙང་ཁྱེད་རང་ཚོས་བསམ་བློ་ཡག་པོ་ཞིག་བཏང་ནས་སོ་སོའི་འདོད་པ་ཡོད་པའི་གི་གཏེར་ཅིག་དེ་ལ་ཡ་འདི་ནང་བླུག་དགོས་ཀྱི་ཡོད་རེད་ད། འདི་ཁྱེད་རང་ཚོས་མ་འོངས་པའི་ཕྲུ་གུའི་རྔན་པ་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་ནི་རྡ་སྟེང་བུ་ཕྲུག་ཆོས་ལྡན་གྱི་དགོན་པའི་ཉེ་འཁོར་ལ་རེད། སྤྱི་ལོ་2000ལོར་ཡ། རྡ་སྟེང་བུ་ཕྲུག་ཆོས་ལྡན་དང་བོད་པའི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་རྣམ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་སྐབས་དེ་དུས་ཀྱི་རྡ་སྟེང་བུ་ཕྲུག་ཆོས་ལྡན་ནས་ཡོད་པའི་གི་སློབ་ཕྲུག་མང་པོ་ཞིག་གི་ཅ་དངོས་མང་པོ་ཞིག་བསྡུ་རུབ་བྱས་ནས་སྐབས་དེ་དུས་ཁོང་རྣམ་པ་ཚོ་གིས་ཡ་ཨ་ནི་གཏེར་སྒམ་ལབ་ནས་མིང་ཞིག་བཏགས་ནས་སྐབས་དེ་དུས་ཁོང་རྣམ་པ་ཚོ་གིས་ཨ་ནི་ཁང་པ་དེ་ནང་ལ་ཡ་ལྕགས་སྒམ་ཞིག་ནང་བླུགས་ནས་ཨ་ནི་སྦས་ལབ་ན་འདྲ་ཡང་ན་ཉར་ཚགས་བྱས་འདུག་དེ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ལབ་པ་ཡིན་ན། ཨ་ནི་2000ལོ་ལ་ཡ་ཁོང་རྣམ་པ་ཚོ་ལས་གཞི་དེ་བརྩམས་ནས་ལྕགས་སྒམ་འདི་2050ལོ་ལ་ཡ་ཁོང་རྣམ་པ་ཚོ་སྒོ་ཁ་ཕྱེ་ལབ་འདྲ་ཡང་ན་སྒོ་ཕྱེ་ཡས་ཀྱི་ཁོ་ཚོ་དམིགས་ཡུལ་དེ་འདྲ་ཅིག་ཡོད་འདུག་དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། སྐབས་དེ་དུས་སྤྱི་ལོ་2000ལོ་གི་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་འགྱུར་བ་རེད། སྐབས་དེ་དུས་ཀྱི་མི་རྣམ་པ་ཚོ་གི་ཨ་ནི་བསམ་བློ་རེད། ཁོང་རྣམ་པ་ཚོ་རེ་བ་རེད། ཕུགས་བསམ་རེད། དེ་འདྲ་མང་པོ་ཞིག་གི་གནས་ཚུལ་མང་པོ་ཞིག་མཁོ་སྒྲུབ་བྱས་ནས་ཨ་ནི་ད་ལྟ་གི་ལྕགས་སྒམ་དེ་ནང་ལ་སྦས་ཡོད་པ་སོང་ཙང་ཨ་ནི་སྤྱི་ལོ་2050ལོ་གི་སྐབས་དེ་དུས་ཀྱི་ཨ་ནི་མི་རབས་ཚོ་ལ་ཡ། ཨ་ནི་ཡང་ན་གནས་ཚུལ་མཁོ་སྤྲོད་རེད། ཡང་ན་སྐབས་དེ་དུས་ཁོང་རྣམ་པ་ཚོ་ལ་ཡང་བརྡ་ལན་རེད། དེ་འདྲ་ཅིག་གི་སྤྲད་ཡས་ཀྱི་ཆེད་དུ་ལ་ཁོང་རྣམ་པ་ཚོ་ལས་གཞི་དེ་བརྩམས་འདུག་ད་ལས་གཞི་དེ་ལ་ཆ་མཚོན་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ཁོང་རྣམ་པ་ཚོ་ཡང་ཅ་དངོས་དེ་འདྲ་གི་མཁོ་སྒྲུབ་བྱས་ནས་ཨ་ནི་སྦས་ཡས་ཀྱི་ལོ་མང་པོ་ཞིག་གི་རིང་ལ་སྦས་ཡས། ཡང་ན་ལོ་25། ཡང་ན་ལོ་50། ལོ་100དེ་འདྲ་གི་སྦས་ཡས་ཁོང་རྣམ་པ་ཚོ་ལུགས་སྲོལ་ཡོད་འདུག་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་དུས་ཀྱི་འགྱུར་བ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དགོས་པ་སོང་ཙང་ཨ་ནི། དེ་སྔོན་གྱི་སྤྱི་ཚོགས་ཀྱི་ཨ་ནི་འགྱུར་བ་དང་སྐབས་དེ་དུས་ཀྱི་སྤྱི་ཚོགས་གནས་སྟངས་དེ་ཚོ་གི་དེ་རྗེས་ཀྱི་མི་རབས་ཚོ་གི་ཤེས་ཡས་ཀྱི་ཆེད་དུ་ལ་ཁོང་རྣམ་པ་ཚོ་ལས་གཞི་དེ་འདྲ་ཅིག་བརྩམས་ཀྱི་ཡོད་འདུག་ད་ད་ལོ་འདྲ་ཆ་མཚོན་པ་ཡིན་ན་ཨ་ནི་ལས་གཞི་འདི་བརྩམས་ནས་ཨ་ནི་མི་ལོ་25ཏག་ཏག་འཁོར་གྱི་ཡོད་རེད། ད་ལོ་ལས་གཞི་དེ་གི་རྗེས་དྲན་གྱི་ཆེད་དུ་ལ་ཨ་ནི་ང་ཚོ་ད་ལོ་ལས་གཞི་དེ་སྤེལ་མཁན་གྱི་ཨ་ནི་བོད་པའི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་དང་ལྷན་དུ་ང་ཚོ་གི་ལས་གཞི་དེ་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་བཅར་འདྲི་ཐུང་ཐུང་ཅིག་བྱས་ཡོད། ཨ་ནི་རྒན་ལགས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་རྒན་ལགས་ལ་ངས་ཐོག་མ་དེ་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། གཏེར་སྒམ་ཞེས་པའི་གི་ལས་གཞི་དེ་ཐོག་མ་དེ་འགོ་བཙུགས་དགོས་ཡས་ཀྱི་རྒྱུ་མཚན་དམིགས་ཡུལ་ག་རེ་ཡིན་པ་དང་། ཨ་ནི་དེ་ནང་བཞིན་གཏེར་སྒམ་དེ་ཡང་རྒྱལ་ཁབ་གཞན་པ་ནང་ལ་ཡང་དེ་འདྲ་གི་ཉར་ཡས་ཀྱི་ལུགས་སྲོལ་ཡོད་ས་རེད་བ། ཨ་ནི་རྒྱལ་ཁབ་གཞན་པ་ནང་ལ་ཡང་ལུགས་སྲོལ་ག་འདྲ་ཡོད་མེད་དང་། ཨ་ནི་ཡང་ཅིག་གཏེར་སྒམ་དེ་ལ་ཡང་མིང་གཏེར་སྒམ་ལབ་ཡས་ཀྱི་མིང་བཏགས་དགོས་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ག་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད། ཨ་ལེ་ཨ་ལེ། ད་གང་བྱས་འདུག་སེ་རེད། 1999འི་ལོ་ལ་འཇར་མ་ནི་ནས་གློག་བརྙན་བཟོ་མཁན་པི་ཡར་ཧོབ་མན་ཟེར་མཁན་ཅིག་ཡོད། ཁོ་རང་གི་འཆར་གཞི་འདི་ཁོ་རང་གིས་བཏིང་རེད། ཅིག་ལུང་པ་12། འཛམ་གླིང་ནང་ལུང་པ་12ནང་ཁོ་རང་ཕྱིན། ལུང་པ་རེ་རེ་ནང་ལ་ད་གཏེར་སྒམ་མིང་འདི་ཁོ་རང་གིས་བཏགས་པ་རེད། ད་ཨིན་ཇི་ནང་ལ་ཡིན་ན་treasure chest ཟེར་འདུག་གཏེར་བཞག་ས་གི་སྒམ་འདྲ་བོ་བྱས། ད་ཁོ་རང་འཆར་གཞི་འདི་འདི་རེད་འདུག་ཅིག་འདིའི་སྐབས་ཀྱི་སྤུ་གུ་ཚོས་ཅིག་མ་འོངས་པའི་སྤུ་གུ་ཚོ་ལ་ཅིག་ལན་ར་ཅིག་དྲིན་ལན་ར་ཅིག་བཞག་ཡག་གི་ཅིག་འཆར་གཞི་ཅིག་བྱས། ཨ་ནི་སྒམ་འདི་སྒོ་བརྒྱབ་བྱས་ལོ་50རྗེས་ལ་མ་གཞི་ཁ་ཕྱེ་ཡ་མེད་བྱས། ད་འདི་ཟེར་དུས་ད་ད་ལྟའི་སྐབས་ཀྱི་སྤུ་གུ་དེ་ཚོས་མ་འོངས་པའི་སྤུ་གུ་ལ་ཁོ་ཚོ་ཅིག་ལན་ར་ཅིག་བཏང་པའི་བཟོ་ཅིག་ད་ཅ་ལག་ཡིན་ནའི་རེད། ཡི་གེ་ཡིན་ནའི་རེད། ག་རེ་བླུག་སྙིང་འདོད་ནའི་གཏེར་སྒམ་འདི་ནང་བླུག་ཁོ་རང་གི་དམིགས་ཡུལ་འདི་འདི་བྱས་བྱས་འཆར་གཞི་འདི་འདི་འདུག་སེ་བཏིང་རེད། བཏིང་རྗེས་ཨ་ནི་ང་ཚོ་དང་འབྲེལ་བ་བྱས་རྗེས་འདི་རྡ་རམ་ས་ལ་ང་ཚོ་བོད་པའི་ཅིག་སྤུ་གུ་ཚོ་མཉམ་དུ་དེ་འདྲས་ཅིག་བྱས་ན་ག་འདྲས་འདུག་ཨ་ནི་འདི་ང་ཚོའི་འཆར་གཞི་དཔེ་ཡག་པོ་འདུག་བྱས་རྗེས་ཨ་ནི་བུ་གསོ་ཁང་དང་ང་ཚོ་འབྲེལ་བ་བྱས། ཨ་ནི་བུ་གསོ་ཁང་གིས་རྦད་དཔེ་ཡག་པོ་འདུག་ང་ཚོ་ཚུར་བཀའ་གནང་། ཨ་ནི་འདི་བྱས་རྗེས་གཏེར་སྒམ་འདི་དང་མཉམ་དུ་ང་ཚོ་གློག་བརྙན་ཅིག་གི་བཟོས་པ་རེད། གློག་བརྙན་འདི་གཏེར་སྒམ་འདི་ནང་ཅ་ལག་བླུག་ཡག་གི་བླུག་སྟངས་སྐོར་བྱས། ཨ་ནི་ད་ག་ནང་བཞིན་སྤུ་གུ་ཁ་ཤས་ཀྱི་ལུག་ཆོས་མཉམ་དུ་ཅིག་མཐུད་བཞག་པ་བྱས། འདུག་བྱས་བྱས་ད་འགོ་ཚུགས་ཡ་དེ་འདུག་འགོ་ཚུགས་པ་རེད། ཨ་ནི་ཁྱེད་རང་ད་ལྟ་བཀའ་འདྲི་གནང་ནང་བཞིན་རེད། ལུང་པ་12ནང་ལ་ད་འདི་ག་ཚོད་རེད། པྲོ་ཇེཀ་འདི་བྱས་པ་རེད། ང་ཚོ་གཅིག་པོ་མ་རེད། ཨ་ནི་ལུང་པ་རེ་རེ་ན་ད་ལུང་པ་12་འདི་ག་ས་ག་རེད། ཁ་ཤས་ཨ་ཧྥི་རི་ཀ་ནང་འདུག་ཁ་ཤས་ཡོ་རོབ་ནང་འདུག་ལུང་པ་12་ནང་ལ་ཨ་ནི་ཁོ་ཚོ་སྒམ་དེ་ཚོ་ཅིག་འདྲ་མ་འདྲ་མང་པོ་འདུག་ཁ་ཤས་སྒམ་ཆུང་ཆུང་དེ་འདྲ་ཅིག་མ་ཞིག་མི་འདུག་ཁ་ཤས་ཡང་སྒམ་ཆེ་ཡ་དེ་འདྲ་འདུག་ང་ཚོའི་སྒམ་འདི་ག་རོ་ཆེན་པོ་ར་ཅིག་ཡོད། འདི་ནོར་བུ་གླིང་ཁ་ཁོ་ཚོས་བཟོས་གནང་རེད། ཕ་ནས་འདུག་བྱས་རྗེས་ད་ཡིན་ཡ་ལོ་50འི་ནང་ལ་ད་སྒམ་ཚང་མ་རྦད་སྒོ་ཕྱེ་ཡག་གི་འཆར་གཞི་རེད། ད་ཡིན་ནའི་སྒམ་གཞན་པ་དེ་ཚོ་ག་པར་ཡོད་མེད་ང་གསལ་པོ་ཧ་གོ་གི་མེད། ཨ་ལེ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཀྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་གཏེར་སྒམ་དེ་ཚོ་ཡང་བོད་ཕྲུག་ཆེད་ལས་ད་ལྟ་རྡ་སྟེང་བུ་ཆེན་གྱི་སློབ་གྲྭ་དང་མཉམ་དུ་མཉམ་ལས་བྱས་ནས་བྱས་ཡོད་ས་རེད་བ། དེ་འདྲ་སོང་ཙང་སྐབས་དེ་དུས་ཀྱི་གཏེར་སྒམ་ནང་ལོགས་ལ་ཅ་ལག་བསྡུ་དུས་ཙམ་པོ་སློབ་ཕྲུག་གི་དེ་འདྲ་གི་སློབ་ཕྲུག་བུ་དེ་ཚོ་གི་ཅ་ལག་དེ་འདྲ་བསྡུས་ཡོད་ས་རེད་བ། དེ་སློབ་ཕྲུག་བུ་འཛིན་གྲྭ་ག་ཚོད་ཡང་འཛིན་གྲྭ་འདྲ་མིན་སྣ་ཚོགས་རེད་ག་ཡང་འཛིན་གྲྭ་གཅིག་འཛིན་གྲྭ་བརྒྱད་པ་ཡིན་ན་བརྒྱད་པ་རང་གི་ཡིན་པ་དང་ཡང་ལྔ་པ་ཡིན་ན་ལྔ་པ་རང་གི་དེ་འདྲ་རེད་བ། ཡང་ག་འདྲ་རེད། དེ་ནང་ལ་ཅ་ལག་ག་རེ་ག་རེ་འདྲ་བླུགས་ཡོད་ན། མ་རེད། ད་དེ་དུས་ང་ཚོ་ཕལ་ཆེར་འཛིན་གྲྭ་ལྔ་པ་ཡན་སྐབས་ནས་སྤུ་གུ་གང་ག་ལོ་ལ་གོ་སྐབས་སྤྲད་ཡོད་བསམ་གྱི་འདུག་ད་ང་གསལ་པོ་དྲན་མི་འདུག་ཡིན་ནའི་སྤུ་གུ་ཕལ་ཆེར་100་ལྷག་ཡོད། དེ་དུས་གཏེར་སྒམ་ནང་ཅ་ལག་བླུག་མཁན། ཨ་ནི་ཅ་ལག་བླུག་ཡ་འདྲ་མ་འདྲ་མང་པོ་བླུགས། ཁ་ཤས་ཀྱིས་ཡི་གེ་བླུགས་སོང་། ཁ་ཤས་ཀྱིས་ཤིང་གི་ཡལ་ག་དེ་འདྲ་ཅིག་བླུགས་སོང་། ཅིག་ཡང་མ་འོངས་པ་ལོ་50འི་ནང་ཤིང་སྡོང་དེ་འདྲ་ལྷག་ཨ་ཡོང་ས་ཁོང་ཚོའི་བསམ་པའི་ནང་དེ་འདྲ་འདུག་བ། དེ་ཚོ་ཡང་དེའི་སྐབས་ཀྱི་སྤུ་གུ་ཚོ་ཅིག་དྲན་འདུག་ཤིང་སྡོང་ཟེར་དུས་དེ་འདྲ་ཡོད་རེད། བསྟན་ཡག་གི་དོན་དག་ང་ཤིང་སྡོང་ཅིག་ཤིང་སྡོང་གི་ཡལ་ག་ཅིག་བླུགས་ཡིན། ཁ་ཤས་ཀྱིས་ཆུ་དེ་འདྲའི་བོ་ཊལ་ནང་ལ་ཤེལ་དམ་ནང་ལ་ཆུ་བླུགས་རྗེས་ད་མ་འོངས་པ་ལོ་50འི་ནང་ལ་ཡང་ཆུའི་དཀའ་ངལ་ཡོང་གི་མེད་འགྲོ། ཨ་ནི་དེ་དུས་ཡང་སྔོན་མ་ཆུ་ཟེར་དུས་དེ་འདྲ་རེད། ད་སྤུ་གུ་ཆུང་ཆུང་རེད་བ། སྣ་ཚོགས་ཅ་ལག་སྣ་ཚོགས་བླུགས་སོང་། ཁ་ཤས་པར་བླུགས་སོང་། ཁ་ཤས་བོད་ཀྱི་མཇལ་དར་བླུགས་སོང་། རྒྱལ་དར་བླུགས་སོང་། ཨ་ནི་ད་དེ་འདྲ་འདྲ་མ་འདྲ་མང་པོ་བླུགས་སོང་། ཅིག་ཁོང་ཚོ་ཡིན་ནའི་དཔེ་སྐྱིད་པོ་བྱུང་། སྤུ་གུ་དེ་ཚོ་ཅིག་བསམ་བློ་ར་ཅིག་མང་པོ་བཏང་ཡོད་རེད་པ། ཨ་ནི་ཁ་ཤས་ཀྱིས་རི་མོ་བྲིས། རི་མོ་སྙིང་རྗེ་པོ་དེ་འདྲ་བྲིས་རྗེས་ད་མ་འོངས་པ་ད་མང་པོ་ཅིག་གིས་བོད་དོན་ཐོག་ལ་ཅིག་མང་པོ་ཅིག་འགྲེལ་བཤད་བརྒྱབ་སོང་། ང་ཚོ་བོད་པ་ཟེར་དུས་དེ་འདྲས་ར་ཅིག་མི་ཡིན། ཨ་ནི་སྔོན་མ་ང་ཚོའི་ལུང་པ་དེ་འདྲས་ཤོར་བ་རེད། དེ་ནས་ཡང་ཆབ་སྲིད་ཐོག་ལ་ཏོག་ཙམ་ཅིག་འབྲེལ་བ་ཡོད་པ། ད་འདྲ་མ་འདྲ་རེད། སྣ་ཚོགས་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་དེ་ཐོག་མ་དེ་ལས་གཞི་འགོ་བརྩམས་དུས་ཙམ་པ་ཡང་ཅིག་ཅ་ལག་བསྡུ་རུབ་བྱེད་ཡ་དང་དེ་ཚོ་མི་མང་ལ་གོ་རྟོགས་སྤེལ་ཡ་དང་དེ་འདྲའི་སྒང་ལ་ཡང་ཅིག་དཀའ་ངལ་རེ་དམིགས་བསལ་གྱི་བྱུང་ཡོད་ན། ཨ་ནི་དེ་ནང་བཞིན་ཅ་ལག་བསྡུ་རུབ་བྱེད་དུས་ཙམ་པ་ཡང་ཅིག་ཅ་ལག་ཡ་མཚན་ཆེ་ཤོས་འདྲ་བོ་ཞིག་ག་རེ་འདྲ་བོ་ག་རེ་བསྡུས་ཡོད་ན། ད་མི་མང་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་དཀའ་ངལ་གང་ཡང་བྱུང་མ་སོང་། ག་རེ་ཞུས་པ་ཡིན་ན་དང་པོ་ནས་ང་ཚོ་ད་ཏི་སི་གི་བུ་གསོ་ཁང་གི་རྒན་ལགས་དང་ང་ཚོ་འབྲེལ་བ་བྱས་པ་རེད་བ། ཨ་ནི་རྒན་ལགས་ཚོ་ལ་ང་ཚོ་དཔེ་འགྲེལ་བཤད་གང་དགོས་ལ་བརྒྱབ་རེད། ད་ང་ཚོའི་འཆར་གཞི་འདི་འདི་ཡིན་ཟེར་ནས་མ་འོངས་པ་འདུག་བྱེད་ཡག་འཆར་གཞི་རེད་ཟེར་དུས་ཨ་ནི་རྒན་ལགས་ཁོང་ཚོ་དེ་དུས་རྒན་ལགས་གཅིག་ཡོད། ཁོ་རང་ང་ཚོ་དང་དཔེ་ཕྱག་རོགས་གནང་ཟེར་བ། ཨ་ནི་ཁོ་རང་གིས་སྤུ་གུ་ཚོ་གང་ག་ལོ་ལ་ཁོ་རང་གིས་འགྲེལ་བཤད་བརྒྱབ། ཨ་ནི་འདི་ད་དོན་དག་འདི་ག་རེ་ཡིན་པ་འདི་གལ་ཆེ་ལོས་ག་རེ་ཡིན་མིན་དེ་ཚོ་གང་ག་ལོ་ཁོ་རང་གིས་འགྲེལ་བཤད་བསྐྱོན་ཟེར་བ། དེ་གས་ནི་སྤུ་གུ་ཚོ་གང་ག་ལོ་ག་ཟེར་རེད་ཧ་གོ་སོང་། ཁོང་ཚོ་འདི་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་ཧ་གོ་སོང་། དེ་ཚོ་འདི་དཀའ་ངལ་གང་ཡང་བྱུང་མ་སོང་། ད་དེའི་ནང་ཅ་ལག་ཡ་མཚན་པ་འདི་འདྲས་བླུགས་པ་ང་ད་གསལ་པོ་དྲན་གྱི་མི་འདུག་དྲང་པོ་ཞུས་ན་རེད་བ། ལོ་ཡི་ད་གོ་རོ་25་ཕྱིན་ཚར་འདུག་བ། ཧ་ལས་རེད། དེ་ཚོ་དམིགས་བསལ་གྱི་དེ་འདྲའི་ཧོབ་ཁ་ང་དྲན་གསོས་མི་འདུག་དགོངས་དག་ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་སྤྱི་ལོ་2000་ལོར་འགོ་ཚུགས་ལོ་དུས་ཙམ་པ་ད་ད་ལོ་2025་ཆགས་ཚར་རེད། ལོ་25་འདས་ཚར་བ། དེ་ནས་སོང་ཙང་ད་མ་འོངས་པ་ད་ད་ལྟ་ལོ་25་ལྷག་དེ་ཡོད་རེད། དེ་ཅ་ལག་དེ་འདྲ་སྦས་ནས་ལོ་50་བཞག་དགོས་ཡ་དེ་རྒྱུ་མཚན་ག་རེ་འདྲ་ཡིན་ན། དེ་ནང་བཞིན་གྱི་ཅིག་ད་དེ་མ་འོངས་པ་ཅིག་ལོ་རྒྱུས་དང་དེ་འདྲ་འབྲེལ་བ་ཡོད་རེད་པ། དེ་གཙོ་བོ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ད་ད་ལྟ་ངས་དང་པོ་ཞུས་པ་ནང་བཞིན་རེད། འདི་ད་ག་རེ་ཟེར་རེད། འདི་འཆར་གཞི་བཏིང་མཁན་འདི་ཇར་མན་གློག་བརྙན་བཟོ་མཁན་པི་ཨེར་ཟེར་མཁན་ཁོ་རང་གིས་འཆར་གཞི་བཏིང་རེད་པ། ད་ཁོ་རང་གིས་ཡིན་ཡང་ཕྱི་རྒྱལ་ལ་ལུགས་སྲོལ་དེ་འདྲ་ཅིག་ཡོད་རེད། ཨིན་ཇི་ནང་ལ་ཡིན་ན་ཊའིམ་ཀེབ་སུལ་ཟེར་འདུག་པ། ད་དུས་ཚོད་ཀྱི་ཅིག་ཀེབ་སུལ་ཟེར་དུས་ད་ཅ་ལག་བཞག་ས་དེ་འདྲ་ཅིག་ད་ད་ལྟ་ཅ་ལག་ཅིག་བཞག་ཡང་མིན་ན་སྦས། ཨ་ནི་མ་འོངས་པ་ཅིག་ཀྱང་ལོ་མང་པོའི་རྗེས་ལ་ཡང་ཁ་སྔོག་བྱེད་ཅིག་ལྟ་ཡག་གི་དེ་འདྲས་ཅིག་ཀྱང་ཁོང་ཚོའི་ལུགས་སྲོལ་རུ་ཅིག་ཡོད་ས་རེད། ད་འདི་དང་མཐུན་བྱས་ད་ལྟའི་ང་ཚོའི་གློག་བརྙན་བཟོ་ཡ་དེ་ཚོ་གང་ག་ལོ་གཏེར་སྒམ་བཟོ་ཡ་གང་ག་ལོ་ཁོ་རང་གིས་འགོ་ཁྲིད་པ་རེད་བ། འགོ་ཁྲིད་བྱས་ང་ཚོས་འགོ་ཚུགས། དེ་ཡིན་ཙང་ལོ་50་ཟེར་ཡ་དེ་ཁོ་རང་གིས་ད་ཐག་ཆོད་པ་རེད། ངས་བྱས་པ་ཡིན་ན་ད་འདི་ཡིན་གྱི་རེད་བསམ་གྱི་འདུག་ད་ལོ་50་ནང་ལ་ང་ཚོའི་གྲངས་བསྡད་ཀྱི་མ་རེད་པ། ཡིན་ནའི་འདིའི་སྐབས་ཀྱི་སྤུ་གུ་ཚོ་ཅ་ལག་བླུག་མཁན་སྤུ་གུ་དེ་ཚོ་ད་དུང་བསྡད་ཀྱི་རེད་པ། ག་ས་འདི་དུས་ཁོང་ཚོ་ད་ལོ་10་ནས་ལོ་15 16་ཟིན་གྱི་རེད་པ། ལོ་50་ནང་ལ་ཁོང་ཚོ་ཧ་ལས་ན་ལོ་60 70་ཡིན་སྲིད་ཀྱི་རེད་པ། འདི་ཟེར་དུས་ད་ཁོང་ཚོ་བསྡད་པའི་སྐབས་ལ་ནི་ཁ་ཕྱེ་ཡ་ཡོད་ན་ཁོ་རང་འཆར་གཞི་དེ་དེ་འདྲ་རེ་ཞིག་ཡིན་ས་རེད། ཨ་ནི་དེ་དུས་ང་ཚོས་ག་རེ་བསམ་ཟེར་ན་ལོ་50ནང་ལ་ད་གཅིག་བྱས་ན་བོད་རང་བཙན་ཐོབ་པ་བྱས། ཨ་ནི་གཏེར་སྒམ་དེ་ཕར་བོད་ཕར་འོར་བྱས་བོད་ལ་ཁ་ཆེ་ཡ་རྟེན་འབྲེལ་ར་ཅིག་བྱུང་ན་ག་འདྲ་ཡག་པོ་ཡོང་གི་རེད། དེ་འདྲ་ར་ཅིག་ང་ཚོས་ཅིག་བསམ་བློ་ར་ཅིག་བྱུང་ཟེར་བ། ད་ད་ལོ་ལོ་25ཕྱིན་རེད། ཨ་ནི་ལོ་25འི་སྐབས་ལ་གཏེར་སྒམ་འདི་བདག་པོ་སྐྱོན་མཁན་འདི་བུ་གསོ་ཁང་ཁོ་རང་ཚོས་བདག་པོ་སྐྱོན་རེད། པའི་ཁོང་ཚོས་ཁང་ཆུང་ཅིག་སྐྱོན། དམིགས་བསལ་གྱི་གཏེར་སྒམ་འདི་བཞག་སའི་དོན་དག་ཁང་པ་ཅིག་བརྒྱབ། ཨ་ནི་ད་ལོ་མང་པོ་ཕྱིན་ཙང་ཏོག་ཙམ་ཅིག་ད་ལོ་ང་ཚོ་ཁང་པ་འདི་བཟོ་བཅོས་ཅིག་བརྒྱབ། བསྐྱར་དུ་ད་ལོ་ཡང་ཅིག་གཏེར་སྒམ་འདི་སྐོར་ལ་ཅིག་ཁྱབ་བསྒྲགས་ཅིག་བྱས་དགོས་ང་ཚོ་དེ་འདྲ་བསམ་བསྡད་ཡོད། ཨ་ནི་འདིའི་སྐབས་ལ་དེ་དུས་ང་ཚོ་གློག་བརྙན་ཅིག་གི་བཟོས། གཏེར་སྒམ་འདི་བྱུང་སྟངས་དང་ཨ་ནི་སྤུ་གུ་ཚོའི་ལོ་རྒྱུས་དང་གང་ག་ལོ་གློག་བརྙན་ཅིག་བཟོས། གློག་བརྙན་དེ་ད་ལོ་ང་ཚོ་འདུག་ས་བསྟན་ཡག་གི་འཆར་གཞི་ཡིན། ལགས་སོ་རྒན་ལགས། གོང་དུ་ཞུས་པ་ནང་བཞིན་རེད། ད་གཏེར་སྒམ་འདི་སྤེལ་ནས་ལོ་25འགྲོ་ཚར་རེད། སྤྱིར་བཏང་དུས་ཚོད་ད་ལོ་25གི་ནང་ལོགས་འདི་ད་འགྱུར་བ་ཆེན་པོ་འགྲོ་ཚར་བ། སྤྱིར་བཏང་སྤྱི་ཚོགས་འགྱུར་བ་རེད། ཨ་ནི་ཁོ་གང་ཅིའི་ཐད་ནས་ཕྱོགས་ཡོངས་ནས་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད། གཏེར་སྒམ་ནང་ལོགས་ལ་ཡང་ཅ་ལག་མང་པོ་ཅིག་སྦས་བཞག་དུས་ཙམ་པ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་པས། ཨ་ནི་ཡང་གལ་སྲིད་དུས་ཚོད་ཡང་འཕྲོ་བརླག་མ་འགྲོ་ཡ་ལ་བདག་ཉར་བྱེད་ཡ་ཡང་དམིགས་བསལ་འདྲ་བོ་ཅིག་ཐབས་ལམ་འདྲ་དམིགས་བསལ་འདྲ་བེད་སྤྱོད་བཏང་ཡོད་ན་ག་རེ་ཡིན་ན། ཡང་ནང་ལོགས་ཅ་ལག་དེ་ཚོ་ཡང་ཅིག་ད་ལྟ་ལོ་25མ་ཞིག་འགྲོ་ཡོད་མ་རེད། ཡང་རྗེས་མ་ལོ་25དེ་དེ་ཐུག་དགོས་ཀྱི་ཡོད་རེད་བ། རྗེས་མ་ཁ་ཕྱེ་དུས་ཙམ་པ་ལོ་50བསྡད་དུས་ཙམ་པ་ཡང་ཅིག་ཅ་ལག་དེ་ཚོ་འཕྲོ་བརླག་འགྲོ་ཡ་དང་དེ་འདྲ་མ་འགྲོ་ཡ་གི་ཆེད་དུ་ལ་ཡང་ཅིག་ཐབས་ལམ་དམིགས་བསལ་འདྲ་བོ་དང་ཡང་འདྲ་འདྲ་བེད་སྤྱོད་བཏང་ཡོད་ན། ད་འདི་ག་ཟེར་རེད་ལབ་ཁག་པོ་འདུག་ག་ཞུ་ན་ཏན་ཏན་རེད། ཕ་གི་ནང་ད་སྒམ་ནང་བླུགས་པའི་ཅ་ལག་ཁ་ཤས་ད་རུལ་ཡོད་རེད་བ། ཡང་མིན་ན་རྦད་དེ་འཕྲོ་བརླག་ཕྱིན་ཡོད་རེད་བ། ངས་ཏོག་ཙམ་ཅིག་འདི་བསམ་སོང་། ད་ལོ་ལོ་25ང་ཚོ་གཏེར་སྒམ་འདི་ཁ་ཕྱེ་ཙམ་ཅིག་བྱས་རྗེས་ཅིག་ཅ་ལག་དེ་ཚོ་ག་འདྲས་བསྡད་འདུག་མི་འདུག་ཅིག་བལྟས་ན་བསམ་སོང་། ཡིན་ནའི་ཡང་བསམ་བློ་ཅིག་བཏང་དུས་འདི་འགྲིག་གི་མི་འདུག་ག་རེ་ཞུས་པ་ཡིན་ན་དང་པོ་རང་ནས་ལོ་50རིང་ག་སྒོ་ཕྱེ་ཡ་མེད་ཟེར་ད་གསལ་པོ་བྱས་ང་ཚོ་འཆར་གཞི་བཏིང་ར། ད་འདི་སྲིད་དུ་ཡང་པར་རུ་ཅིག་ཁ་ཕྱེ་བ་ཡིན་ན་ཡང་དེ་ཁྱད་མཚར་པོ་རེད་ཟེར་བ། འགྲིག་ཡོད་མ་རེད། དེ་ཙང་ད་ད་ག་རེད། ལོ་50རིང་ག་ད་ག་བཞག་ཨ་ནི་ཁྱེད་གསུམ་ནང་བཞིན་ལོ་50ནང་ག་རེ་ཡོང་གི་ཡོད་མེད་ད་ད་དུང་ལོ་25ནང་ང་ཚོའི་གནས་སྟངས་འདི་ཚོ་ག་འདྲ་ཡོད་མེད་ཧ་གོ་ཡ་ཡོད་མ་རེད་པ། ད་བྱུང་ན་བོད་ཕར་ལོག་ཐུབ་ན་ད་ཡག་ཤོས་རེད་པ། གཏེར་སྒམ་འདི་ཨོ་ཅིག་འགྲོ། བོད་ཕར་འགྲོ་ཡ་མེད་པ་ཡིན་ན་ནི་བུ་གསོ་ཁང་ད་ག་རང་བཞུགས་ཡོད་ན་གཏེར་སྒམ་འདི་ཕལ་ཆེར་ད་ག་རང་ཡག་པོ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་དུས་ཁ་ཕྱེ་ཡག་གི་ཅིག་ཡང་དུས་ཆེན་ཅིག་བྱས། ལགས་སོ་རྒན་ལགས། ཨ་ནི་ད་ལོ་2050ཆགས་དུས་ཙམ་པ་གཏེར་སྒམ་དེ་ཁ་ཕྱེ་ཡ་རེད་བ། དེ་འདྲ་སོང་ཙང་ཡང་དེ་གཏེར་སྒམ་དེ་ནི་བླུག་མཁན་གྱི་ད་ད་ལྟ་ང་ད་ངོ་མ་བླུག་མཁན་ཕྲུ་གུ་དེ་ཚོ་ཡིན་ན་ད་ད་ལྟ་ཡིན་ན་ལོ་25དང་30ནང་ལོགས་རེད་ཚར་རེད། ཆགས་ཚར་ཡོད་པ་རེད་བ། རེད། དེ་འདྲ་སོང་ཙང་ཁོང་ཚོ་མ་འོངས་པར་ཁ་ཕྱེ་དུས་ཙམ་པ་ད་གཏེར་སྒམ་དེ་གི་སོ་སོར་ཁོ་རང་ནས་སོ་སོ་ལ་ག་རེ་མཚོན་གྱི་རེད། འདི་ཁོང་ཚོ་ཡིན་ན་ཡ་མཚན་གྱི་རེད་བསམ་གྱི་འདུག་ངས་འདི་འདྲ་ཅིག་བླུགས་ཤག་ཟེར། ང་ག་འདྲ་ཅིག་བསམ་བློ་འཁོར་བ་ཡིན་ན་ཟེར་འདི་འདྲ་བསམ་གྱི་ཡོད་འགྲོ། ཁ་ཤས་ཀྱིས་ཡང་ཅིག་དངོས་གནས་བླུགས་པ་དེ་ཚོ་དཔེ་གལ་ཆེན་པོ་རྩ་ཆེན་པོ་དེ་འདྲ་བླུགས་ཤག་ཅིག་དུས་དང་སྐབས་ཀྱི་ཅིག་ཡང་འབྲེལ་བ་ཡོད་པའི་ཅ་ལག་དེ་འདྲ་བླུགས་ཤག་ད་འདྲ་མ་འདྲ་ཡོང་གི་རེད་བ། ཁ་ཤས་ཡང་དངོས་གནས་བསམ་བློ་མང་པོ་བཏང་བྱས་ཅ་ལག་བླུགས་ཡོད་རེད་བ། ཁ་ཤས་ཀྱིས་ཡང་ད་རྩེད་མོ་བཟོ་ཅིག་བྱས་བྱས་བླུགས་སྲིད་རེད་བ། འདི་གས་ཡང་རེད་རེད། འདི་ཡང་ལབ་ཁག་པོ་རེད། ལགས་སོ་རྒན་ལགས། ད་རྒན་ལགས་གོང་དུ་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གཏེར་སྒམ་འབུལ་དུས་ཙམ་པ་དངོས་པོ་མང་ཤོས་ཡོད་གི། གཏེར་སྒམ་ནང་བླུགས་དུས་ཙམ་པ་ང་ཚོ་ཡིན་ན་ད་མང་ཆེ་ཤོས་ཀྱི་སྤྱིར་བཏང་བོད་པ་གི་ཞྭ་དར་བླུགས་ཡ་དང་བོད་པ་དང་འབྲེལ་བ་ཡོད་འཇོག་གི་ཅིག་བོད་པ་ཆབ་སྲིད་དང་འབྲེལ་བ་ལོ་རྒྱུས་དང་འབྲེལ་བ་ཡོད་འཇོག་གི་གཏེར་སྒམ་ནང་བླུགས་དེ་འདྲ་འབུལ་གི་རེད་བ། རེད། དེ་འདྲ་སོང་ཙང་ད་མ་འོངས་པ་ལ་ལོ་2050ལོར་ཁ་ཕྱེ་དུས་ཙམ་པ་ག་དུས་དུས་བོད་པ་སྤྱི་ཚོགས་དང་ཁོར་ཡུག་དང་ཆབ་སྲིད་དང་དེ་འདྲ་སྒང་ལ་འགྱུར་བ་ག་འདྲས་འགྲོ་གི་རེད་བསམ་འདུག་རྒན་ལགས་ཁྱེད་རང་ངོས་ནས་ཡང་ཅིག་ལྟ་ཚུལ་དང་། ད་ང་ར་བྱས་ན་མི་ཚེ་གང་ང་ཚོ་བཙན་བྱོལ་ནང་བསྡད་བྱས་ང་ཚོའི་དམིགས་ཡུལ་དང་རེ་བ་ག་དུས་ཡིན་ན་ཅིག་བོད་རང་རང་བཙན་རག་ཡ་དང་ཅིག་ཕར་ལོག་འགྲོ་ཡག་གི་བསམ་བློ་འདི་གཅིག་པོ་རེད་བ། ད་འདི་ཚོ་གཅིག་བྱས་ན་ལོ་25འི་ནང་ལ་ཕལ་ཆེར་འགྱུར་བ་ཕྱིན་བྱས་འདི་འདྲས་ཅིག་ག་ཚོད་དུས་ཚོད་བཟང་པོ་ཅིག་འཁོར་མ་ཡོང་ངེས་རེད་བ། གཏེར་སྒམ་འདི་ར་ཅིག་ནས་བོད་ནང་ལོགས་ཅིག་ཁ་ཕྱེ་ཡོད་པའི་ཅིག་གོ་སྐབས་ཅིག་རག་མ་ཡོང་ངེས། ངའི་རེ་བ་ར་ཅིག་འདུག་ཟེར། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཀྱིས་ད་ལྟ་གཏེར་སྒམ་དེ་དང་འབྲེལ་བའི་སྐོར་ལ་ཡང་སྔོན་མ་གཏེར་སྒམ་དེ་དང་པོའི་ལས་གཞི་དངོས་སུ་འགོ་བརྩམས་དུས་དང་དེ་བར་ལ་ཡང་གློག་བརྙན་ཞིག་བཟོས་ཡོད་ས་རེད་བ། གཏེར་སྒམ་དེ་དང་འབྲེལ་བ་ཡོད་འཇོག་རེད། གློག་བརྙན་དེ་ག་འདྲས་ལྟ་ཐུབ་ཀྱི་རེད། ཨ་ནི་ག་པར་ལྟ་ཐུབ་ཀྱི་རེད། ཨ་ནི་ཡང་མ་འོངས་པ་ལ་གློག་བརྙན་དེ་ག་འདྲས་ཡིན་མིན་སྐོར་དེ་ག་ངོ་སྤྲོད་ཞིག་གནང་རོགས། རེད། གློག་བརྙན་དེ་ང་ཚོ་ད་གཏེར་སྒམ་འདི་ད་གཏེར་སྒམ་རང་བཟོ་སྟངས་དང་གཏེར་སྒམ་ནང་ཅ་ལག་བླུགས་སྟངས་དང་འདི་ཚོ་གང་ག་ལ་ང་ཚོའི་གློག་བརྙན་ནང་ལ་བསྟན་ཡོད་རེད་བ། ད་འདི་གཅིག་པོ་མིན་པ་བྱས་གློག་བརྙན་ནང་ག་རེ་ཡོད་ཟེར་ན། སྤུ་གུ་ཞིག་གི་ལོ་རྒྱུས་མཉམ་དུ་ག་ས་འདི་ནང་འབྲེལ་བསྡད་ཡོད། སྤུ་གུ་བཞིའི་ནང་ནས་ཕལ་ཆེར་སྤུ་གུ་གཉིས་བོད་ནས་ཡོང་མཁན་སྤུ་གུ་གཉིས་བྱས། སྤུ་གུ་གཉིས་རྒྱ་གར་འཚར་ལོངས་བྱེད་མཁན་སྐྱེས་བྱས་འཚར་ལོངས་བྱེད་མཁན་སྤུ་གུ་གཉིས་བྱས། ཨ་ནི་ཁོང་ཚོའི་གཅིག་ཡང་མི་ཚེའི་ལོ་རྒྱུས་ར་ཅིག་མི་ཚེ་གཅིག་བྱས། ཨ་ནི་ཁོང་ཚོའི་ཅ་ལག་ད་ཁོང་ཚོའི་བསམ་བློ་འཁོར་སྟངས་ཀྱི་ཅ་ལག་ར་ཅིག་བླུགས་ར། དཔེར་ན་ཅིག་བུ་གཅིག་གིས་སྒྲ་སྙན་ཅིག་བླུགས་ཟེར་ར། ཁོ་རང་གིས་ཅིག་ཁོ་རང་སྒྲ་སྙན་དཔེ་དབྱིངས་འདུག་ཨ་ནི་ཁོ་རང་སྒྲ་སྙན་ཅིག་བླུགས་ཟེར། གཅིག་གིས་རི་མོ་ར་ཅིག་བྲིས་ཡོད། རི་མོ་ར་ཅིག་བྲིས་བྱས་རི་མོ་གཅིག་བླུགས་ཡོད། ད་གང་ལྟར་ཁོང་ཚོ་བཞི་གི་ལོ་རྒྱུས་དེ་གློག་བརྙན་འདི་ནང་ལ་ཡོད། ཨ་ནི་དེ་གཅིག་མ་འོངས་པ་གཅིག་གློག་བརྙན་འདི་བལྟས་པ་ཡིན་ན། འདིའི་སྐབས་ལ་བུ་གསོ་ཁང་ར་ད་ང་ཚོའི་བུ་གསོ་ཁང་གཅིག་པོ་མ་རེད། ང་ཚོའི་བཙན་བྱོལ་གཅིག་བོད་ཀྱི་སྤྱི་ཚོགས་ནང་ལ་གནས་སྟངས་ག་འདྲ་ཡོད་མེད་ཅིག་ཀྱང་གློག་བརྙན་འདི་ནས་ཏོག་ཙམ་ཧ་གོ་གི་རེད། དེ་དུས་བོད་ནས་སྤུ་གུ་ཡོང་མཁན་མང་པོ་ཞེ་དྲག་རེད། ད་འདིའི་གནས་སྟངས་ལ་བྱས་གནས་ཚུལ་ར་ཅིག་ཏོག་ཙམ་ཅིག་གློག་བརྙན་ནང་བྱས། དེ་ཚོ་གློག་བརྙན་དེ་ཅིག་ཡང་གཏེར་སྒམ་གཅིག་པོ་སྐོར་མིན་པ་བྱས། ཅིག་ཏོག་ཙམ་ཅིག་གནས་ཚུལ་རྒྱ་ཆེ་ཅིག་བཟོ་བྱས་འདི་ནང་ཚུད་བསྡད་ཡོད། ད་འདི་ག་འདྲས་ལྟ་ཐུབ་རེད་ཞུས་ན། ད་ད་ལོ་ང་ཚོ་ངས་ད་ལྟ་ཞུས་པ་བུ་གསོ་ཁང་ལ་ང་ཚོ་ཏོག་ཙམ་ཅིག་གཏེར་སྒམ་བཞག་སའི་ཁང་པ་དེ་ཅིག་ཀྱང་གཙང་མ་ར་ཅིག་བཟོས། ཨ་ནི་པར་དེ་འདྲའི་གསར་པ་དེ་འདྲའི་ཕ་གི་འགྲེམས་སྟོན་ར་ཅིག་བྱས། ཨ་ནི་འདིའི་སྐབས་ལ་གློག་བརྙན་དེ་ང་ཚོས་འདི་བྱས་ཡིན། བསྟན་ཡིན། བསྟན་རྗེས་ཨ་ནི་ཕལ་ཆེར་ཡུ་ཊུབ་ཡིན་ན་དེ་འདྲའི་ནང་ལ་ང་ཚོ་འདི་བྱེད་ཀྱི་ཡིན། ཁྱབ་བསྒྲགས་བྱེད་ཀྱི་ཡིན། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཨ་ནི་ད་རིང་ང་ཚོ་གི་བཅར་འདྲི་ད་ག་རང་ཡིན། ཨ་ནི་ང་ཚོ་གི་མ་འོངས་པ་ལ་ཡང་ཨ་ནི་གཏེར་སྒམ་དེ་ཁ་ཕྱེ་དུས་ཙམ་པ་ང་ཚོ་བོད་ནང་ལ་ཕྱེ་ཐུབ་ཀྱི་ ཨོ་ཡིན་ད། སྨོན་འདུན་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ལགས། ད་རིང་ང་ཚོ་བཅར་འདྲི་དེ་དང་ལེན་བྱས་པ་ལ་ཡང་ཨ་ནི་ང་ཚོ་ལས་བྱེད་ཚང་མ་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ངའི་སྒམ་ནང་བླུགས་ཡས་དེ་ནི་བོད་ཀྱི་ས་བཀྲ་ར། ནི་འོན་ཏེ་ཁ་ཅིག་ན་ལ་ནི་ལོ་50་ཡི་རྗེས་ལ་ནི་བོད་ཀྱི་ས་བཀྲ་དེ་འགྱུར་བ་འགྲོ་བསྡད་མི་འདུག་དེ། ཨ་ལས། ཡ། ཤོག་ཤོག་ད་ཤོག་ད་ཁྱེད་རང་། དེབ་དེ་བོད་ཀྱི་རྒྱལ་རབས་སྐོར་ར། ཨ་ནི་ག་ཅི་ནས་ལབ་ན་ཨ་ནི་ཇུན་ད་ལོ་50་རྗེས་ཀྱི་སྤུ་གུ་དེ་ཚོ་ཨ་ནི་རྒྱལ་རབས་ཁྱོན་ད་ཉམས་ཆག་འགྲོ་སྲིད་ཤག་ཨ་ནི་འོན་ཏེ་ཨ་ནི་ཇུན་ད་སྒམ་ནང་དེ་ཨ་ནི་དྲན་གསོ་ཡང་བྱེད་སོང་། རྩམ་པ་ར་ནི་བོད་ཀྱི་ཁ་ལག་ཞིམ་ཤོས་གཅིག་ར་ནི་བོད་ལ་ཉི་མ་མི་དེ་ཚོ་མས་མང་པོ་ཟ་གོ་ར། ཨ་ནི་འབྲོག་པ་དེ་ཚོ་ཡིས་མང་པོ་ཟ་གོ་ར། ཨ་ནི་ཞིམ་པོ་བརྩི་གོ་ར། བོད་ཀྱི་ཁ་ལག་ཞིམ་ཤོས་གཅིག་བརྩི་གོ་ར། ཟ་མ་བྱེད་པ་དངོས་གནས་རེད། ད་གཏེར་སྒམ་འདིའི་ནང་ལ་ཁྱེད་རང་ཚོ་གི་དངོས་ཆས་དེ་ཚོ་ཧ་ལས་པའི་ཡག་པོ་བླུགས། བྱས་ཙང་ངས་ཀྱི་གཏེར་སྒམ་འདི་སྒོ་རྒྱབ་ཀྱི་ཡིན་ད། ད་འདི་ལོ་50འི་རྗེས་ལ་མ་གཏོགས་སྒོ་ཕྱེ་གི་མ་རེད། སྐབས་དེ་དུས་གཅིག་བྱས་ན་ལོ་50འི་རྗེས་ལ་ང་རང་ཚོ་གཏེར་སྒམ་འདི་བོད་ནང་ལ་ཡང་སྔོག་གི་རེད་ད། དེ་དུས་ག་ནས་ཁྱེད་རང་ཚོ་གང་ག་ཕེབས་ཤོག་ཨ། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། ད་ང་འགྲོ་གི་ཡིན་ད།